ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་དྲ་བརྙན་གཟིགས་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཁག་གཉིས་ནང་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་དབུ་ཁྲིད་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་དབུ་བཞུགས་ཐོག་སྔ་འགྱུར་སྨོན་ལམ་ཆེན་མོ་འཚོགས་བཞིན་འདུག། མདོ་སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་རྡོ་དཀར་མོ་ཤང་དུ་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་གནང་བའི་རྗེས། ས་གནས་སུ་དམ་དྲག་ཇེ་ཆེར་བཏང་ཡོད་པ་སོགས། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་ཁག་གཉིས་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་6ཉིན་ཤི་ལོང་ནས་གོ་ཧ་ཊི་བརྒྱུད་ལྡི་ལི་དང་། དེ་ནས་མཁའ་ལམ་བརྒྱུད་ག་གལ་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་དཔལ་འབྱོར་བཀའ་བློན་མཆོག་གིས་གཙོས་བདེ་སྲུང་བཀའ་བློན་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག། ཡང་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་དང་རྡ་སའི་མི་མང་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། ༸གོང་ས་མཆོག་ཕྱི་ཟླ་འདིའི་ཚེས་1ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིར་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ། ཡང་ཕྱི་ཚེས་2ཉིན་གྱི་སྔ་དྲོ་གོ་ཧ་ཊི་ནེ་རུ་རྩེད་ཐང་དུ། LBS་གསར་འཛུགས་གནང་མཁན་གྱི་རྗེས་དྲན་ཚོགས་འདུར་ཆིབས་བསྒྱུར་བསྐྱངས་ཏེ། གོ་ཧ་ཊི་ཁུལ་གྱི་ཤེས་ལྡན་མི་སྣ་དང་སློབ་གྲྭ་ཁག་ཅིག་གི་སློབ་ཕྲུག། མོན་པ། འབྲུག་པ། བོད་རིགས་བཅས་ཁྱོན་མི་གྲངས་3000བརྒལ་བར་ཞི་བདེ་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་2ཉིན་གྱི་ཕྱེད་ཡོལ་གྲོང་ཁྱེར་གོ་ཧ་ཊིར་རྟེན་གཞི་བྱས་པའི་ཤྲི་མན་ཏ་ཤང་ཀ་ར་དེ་བ་ཀ་ལ་ཤེ་ཏྲ་སྒྱུ་རྩལ་ལྟེ་གནས་ཁང་དུ་བོད་ཀྱི་དུས་སྟོན་དབུ་འབྱེད་དང་། ཡང་ཕྱི་ཚེས་3ཉིན་ཡང་ལྟེ་གནས་ཁང་དེར་མོན་པ་དང་འབྲུག་པ། བོད་མི། ས་གནས་རྒྱ་གར་གྱི་ཡུལ་མི་བཅས་ཁྱོན་དད་ལྡན་ཆོས་ཞུ་བ་མི་གྲངས་3000བརྒལ་བར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་གནང་མཛད་འདུག། ཕྱི་ཚེས་3ཉིན་མེ་གྷ་ལ་ཡའི་རྒྱལ་ས་ཤི་ལོང་དུ་མར་ཊིན་ལུ་ཐར་ཞེས་པའི་ཡེ་ཤུའི་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོའི་ཐོག་དབུ་བཞུགས་མཛད་ཡོད་པ་མ་ཟད། གཙུག་ལག་ཁང་གིས་༸གོང་ས་མཆོག་ལ་ཆེ་བསྟོད་ཕྱག་འཁྱེར་འབུལ་ལམ་ཞུས་འདུག། ཕྱི་ཚེས་4ཉིན་༸གོང་ས་མཆོག་གིས་སྤོ་ལོ་ཐང་ཆེན་དུ་དད་ལྡན་ཆོས་ཞུ་བ་5000བརྒལ་བར་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་འབྲེལ་དང་། ཡང་ཕྱི་ཚེས་5ཉིན་ཤི་ལོང་ས་གནས་ཀྱི་བོད་མི་གཙོ་བོར་གྱུར་བའི་རྒྱ་གར་བྱང་ཤར་ཁུལ་གྱི་དད་ལྡན་མི་མང་ཁྱོན་མི་གྲངས་1000བརྒལ་བར་བཀའ་སློབ་དང་། ཕྱི་ཚེས་5ཉིན་ཤི་ལོང་དུ་ཆོས་ལུགས་མཐུན་སྒྲིལ་སྐོར་གྱི་ལྷན་ཚོགས་ཀྱི་ཐོག་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ད་རེས་༸གོང་ས་མཆོག་ཁུལ་དེར་ཆིབས་བསྒྱུར་གནང་བ་དང་དུས་མཚུངས་གྲོང་ཁྱེར་གོ་ཧ་ཊིར་ཉིན་ལྔའི་རིང་བོད་ཀྱི་དུས་སྟོན་ཞིག་ཚོགས་གནང་ཡོད་པ་དེ་མཇུག་སྒྲིལ་ཟིན་པའི་སྐོར་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་ད་རིང་ཕྱི་ཚེས་6གི་ཉིན་རྒྱབ་ཕྱག་ཚོད་3པའི་ཐོག་མཇུག་བསྡོམས་མཛད་སྒོ་ཞིག་སྐོང་ཚོགས་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག། གཞན་ཡང་དམིགས་བསལ་སྐུ་མགྲོན་དུ་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་སྲས་སྐུ་ཞབས་གོ་རབ་གོ་གའི་མཆོག། དེ་བཞིན་ཨ་རུ་ན་ཅལ་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག། རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་མཆོག་དང་། བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་དབྱངས་ཅན་སྒྲོལ་དཀར་ལགས། དེ་བཞིན་ས་གནས་ཡུལ་མི་དང་བོད་རིགས་བཅས་ཁྱོན་མི་གྲངས་700ལྷག་ལྷན་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་ཀྱི་ཐོག་མར་མངའ་སྡེ་གཞུང་དང་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གིས་གཙོས་པའི་བོད་ཀྱི་དུས་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཡོངས་ལ་དུས་སྟོན་དེ་བཞིན་ལམ་ལྷོང་ལྡན་པའི་ངང་མཇུག་སྒྲིལ་ཐུབ་པར་ཐུགས་རྗེ་ཆེ་ཞུས་གནང་སོང་། Moving for me to witness the path through which His Holiness Dalai Lama came in 1959. དེ་བཞིན་ཡང་ཁོང་ནས་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གི་དོན་རྐྱེན་དང་ཁོར་ཡུག་གནས་སྟངས་སོགས་ཀྱི་སྐོར་མང་ཚོགས་ལ་གསུངས་དོན། 125 Tibetans have burned themselves. They have committed self-immolation, of which 106 of them have died. དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་སྲས་སྐུ་ཞབས་གོ་རབ་གོ་གའི་མཆོག་ནས་ད་རེས་ཁོང་གོང་ས་མཆོག་མཇལ་རྒྱུ་དང་ཁོང་གི་བཀའ་སློབ་ལམ་སྟོན་གསན་རྒྱུའི་གོ་སྐབས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་ལྷན་མཇལ་རྒྱུའི་གོ་སྐབས་བསྐྲུན་པར་ད་རེས་ཀྱི་གོ་སྒྲིག་ཚོགས་ཆུང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། To have waited for so long and finally to get the opportunity to see him, to hear his words, to learn from his wisdom. ད་རེས་ཀྱི་བོད་ཀྱི་དུས་སྟོན་སྐབས་བོད་པའི་ཆོས་དང་རིག་གཞུང་། ཟས་གོས་དང་ལག་ཤེས་རིག་གཞུང་སོགས་ཀྱི་འགྲེམས་སྟོན་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པ་དང་ཁོར་ཡུག་སྡེ་ཚན་ངོས་ནས་བོད་ནང་གི་ཁོར་ཡུག་གི་གནས་སྟངས་དང་། བོད་ཀྱི་རྒྱལ་རབས་དང་རང་ལུས་མེར་སྲེག་དང་འབྲེལ་བའི་པར་རིས་འགྲེམས་སྟོན། དེ་བཞིན་བོད་དང་རྒྱལ་སྤྱིའི་རྒྱབ་སྐྱོར་སྐོར་གྱི་གཏམ་བཤད་གོ་སྒྲིག་ཞུས་ཡོད་པ་ལ་མང་ཚོགས་ཀྱི་ཁྲོད་ནས་དོ་སྣང་ཆེན་པོ་གནང་གི་ཡོད་པ་དང་། རྒྱ་གར་བྱང་ཤར་ཁུལ་དུ་བོད་ཀྱི་དུས་སྟོན་གོ་སྒྲིག་ཞུས་པ་ད་རེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཨ་སམ་གྱི་གྲོང་ཁྱེར་གོ་ཧ་ཊི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་ཕྱི་ཚེས་5འི་དགོང་མོ་བོད་ནང་གི་ཆུ་ཚོད་9དང་ཕྱེད་ཀ་ཙམ་ལ་མདོ་སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་རྡོ་དཀར་མོ་ཤང་དང་ཉེ་འགྲམ་པཎ་ཆེན་ཉིན་སློབ་ཡོད་ས་ནས་བུད་མེད་ཕག་མོ་བསམ་འགྲུབ་ལགས་ཞུ་བ་ཞིག་གིས་བོད་དོན་ཆེད་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པའི་གནས་ཚུལ་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་བུད་མེད་ཅིག་གིས་འགྲེལ་བརྗོད་གནང་གིས། ཡང་ང་ཚོའི་རླུང་འཕྲིན་ཁང་གིས་རྩེ་ཁོག་རྫོང་ཉེན་རྟོག་ལས་ཁུངས་ལ་ཁ་པར་བཏང་ནས་གནས་ཚུལ་དྲི་ཐབས་བྱས་པར། ཁ་པར་ལེན་མཁན་གྱིས་ཁོང་ཚོ་ཉེན་རྟོག་ལས་ཁུངས་མིན་ཚུལ་བརྗོད་དེ་ལན་འདེབས་གང་ཡང་བྱེད་ཀྱི་མི་འདུག། དེའི་ཐད་ས་གནས་ནས་བོད་མི་དེས་མུ་མཐུད་གསུངས་ན། གནས་ཚུལ་དེ་བྱུང་བའི་རྗེས་སུ་ཕྱི་ཚེས་6་ཉིན་གྱི་ཞོགས་པ་སྔ་པོ་ནས་རྩེ་ཁོག་དང་རེབ་གོང་སོགས་སུ་མངོན་གསལ་དོད་པོས་དམག་མི་ཇེ་མང་དུ་ཕྱིན་ནས་དམ་དྲག་བྱས་ཡོད་པ་དང་། རྩེ་ཁོག་ཕྱོགས་ཀྱི་ཆ་འཕྲིན་གྱི་བརྡ་རྟགས་བཀག་ནས་དམ་དྲག་བྱས་པར་བརྟེན། ཕག་མོ་བསམ་འགྲུབ་ལགས་རྒྱ་གཞུང་གིས་རྩེ་ཁོག་རྫོང་ལ་འཁྱེར་ཕྱིན་པའི་བཤད་ཚུལ་ཙམ་ལས་གནས་ཚུལ་ཁ་གསལ་ཐོན་མེད་པ་རེད། ཕག་མོ་བསམ་འགྲུབ་ལགས་ནི་ད་ལྟ་རང་ལོ་29་ཡས་མས་ཡིན་པའི་ཚོད་དཔག་བྱེད་བཞིན་པ་དང་། ཁོང་ནི་རྩེ་ཁོག་ཕྱོགས་ཀྱི་སྨད་སྐོར་ནས་རེད་འདུག་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་དེ་བྱུང་བར་བཞུགས་སྒར་རྡ་རམ་ས་ལར་མར་མེ་ཁྲོམ་སྐོར་གནང་འདུག་གནས་ཚུལ་ཞིབ་ཕྲ་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས། བཞུགས་སྒར་ཁུལ་གྱི་མི་མང་ངིས་སྐུལ་སློང་བྱས་ཏེ། བོད་མི་ཕག་མོ་བསམ་འགྲུབ་ཀྱིས་རང་ལུས་མེར་སྲེག་གནང་བར། གདུང་སེམས་མཉམ་སྐྱེད་དང་བོད་མིའི་སྐྱིད་སྡུག་མཉམ་མྱོང་མཚོན་པར། རྡ་ས་རླངས་འཁོར་འབབ་ཚུགས་ནས་གོམ་བགྲོད་ཀྱི་མར་མེ་ཁྲོམ་སྐོར་ཟིག་གནང་སོང་། སྐབས་དེར་དབུས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་གསུངས་ན། དེ་ང་ཚོ་འདི་ལ་ཡ་མཉམ་ཞུགས་གནང་དགོས་ཡ་དེ། མར་མེ་ཁྲོམ་སྐོར་བྱེད་ཡ་དེ། ཁ་སང་ཕྱི་ལོ་2014་ལོའི་ཟླ་བ་2་པའི་ཚེས་5་ཉིན་ཀ་ཞོགས་པའི་ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་ཡ། རྨ་ལྷོ་ནས་རྒྱལ་གཅེས་དཔའ་བོ་ཕག་མོ་བསམ་འགྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་ཡོད་རེད། དེ་འདྲའི་ཅིག་གི་ཆེད་དུ་ང་ཚོ་འདི་ལ་འཛོམས་པ་རེད། རྩ་བའི་ཆ་ནས་བོད་ནང་དུ་བཙན་དབང་གི་འོག་སྡུག་བསྔལ་ཆེན་པོ་མྱོང་བཞིན་པར་བརྟེན། རང་ལུས་མེར་སྲེག་གི་གནས་ཚུལ་བྱུང་བཞིན་ཡོད་པས། རང་ལུས་མེར་སྲེག་མཚམས་འཇོག་གི་ཐབས་ལམ་ཡག་ཤོས་ནི། རྒྱ་ནག་གཞུང་རང་གིས་བོད་ནང་བཙན་གནོན་དང་མནར་གཅོད་གཏོང་རྒྱུ་མཚམས་བཞག་སྟེ། བོད་ལ་མིང་དོན་མཚུངས་པ་གི་རང་དབང་དང་རང་སྐྱོང་གི་གནས་བབ་ཟིག་སྤྲད་པ་ཡིན་ན། བོད་མི་ཚོས་རང་ལུས་མེར་སྲེག་གཏོང་རྒྱུ་མཚམས་འཇོག་གི་རེད་ཅེས་བཤད་སོང་ལ། གཞན་ཡང་ཁོང་གིས་རྒྱལ་སྤྱི་དང་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ན། རྒྱ་ནག་གཞུང་ལ་ད་ག་རང་རེད། ད་རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་དངོས་ཐོག་བདེན་འཚོལ་བྱས་བྱས། ངེས་པར་དུ་དྲག་གནོན་དང་བཙན་གནོན་བྱེད་ཡ་དེ་མཚམས་བཞག་དགོས་ཀྱི་ཡོད་ཟེར་ནས་འབོད་སྐུལ་བྱས། བོད་ནང་དུ་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པར་ཐབས་ཟད་འུ་ཐུག་གིས། ད་ཆ་བོད་མི་100་ལྷག་གིས་རང་ལུས་མེར་སྲེག་གཏོང་དགོས་གྱུར་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་དྲང་བདེན་དང་འཚེ་བ་མེད་པ། ཞི་བདེ་བཅས་ལ་རྒྱབ་སྐྱོར་ཡོད་ན། ངེས་པར་དུ་བོད་མིའི་རྒྱབ་ལ་ལངས་དུས་སུ་སླེབས་ཡོད་པ་རེད། རྒྱ་ནག་གཞུང་གིས་དངོས་ཐོག་བདེན་འཚོལ་བྱས་ཏེ། བོད་ནང་དཀའ་ངལ་ཡོད་པ་ཁས་ལེན་གྱིས། བོད་ནང་གི་དཀའ་ངལ་ཁག་སེལ་ཐབས་བྱེད་དགོས་པ་རེད་མ་གཏོགས། ནམ་རྒྱུན་ལྟར་དྲག་པོ་དང་མཚོན་ཆ་ལ་བརྟེན་ཏེ་གནད་དོན་ཐག་གཅོད་བྱེད་པ་ནི་ནོར་བ་རེད། རྒྱ་ནག་གཞུང་གིས་བོད་མི་ལ་དྲག་གནོན་བྱེད་རྒྱུ་མཚམས་འཇོག་དགོས་པ་རེད་ཅེས་འབོད་སྐུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས། ཡང་ཕྱི་ཚེས་5་ཉིན་ཁམས་ནང་ཆེན་གྱི་བྱ་བ་དགོན་པའི་ཉིན་ལྔའི་གལ་ཆེའི་སྨོན་ལམ་མཇུག་སྒྲིལ་གྱི་ཉིན། ནང་ཆེན་དང་སྐྱེ་རྒུ་མདོ། གཞན་ཡང་ཉེ་འཁོར་ས་ཁུལ་ཁག་ནས་ཕེབས་པའི་དད་ལྡན་མང་ཚོགས་སྟོང་ཕྲག་ཁ་ཤས་ཀྱིས་བྱ་བ་དགོན་པའི་དོ་དམ་ལྷན་ཚོགས་དང་དགོན་པའི་སྤྲུལ་སྐུ་པད་མ་མཆོག་གི་དྲུང་དུ་བཅར་ནས། རྒྱ་ནག་གཞུང་གིས་ཉེ་ལམ་འཛིན་བཟུང་བྱས་ནས་ཟླ་བ་2་ཏག་ཏག་ཕྱིན་པའི་བྱ་བ་དགོན་པའི་མཁན་པོ་ཀརྨ་ཚེ་དབང་མཆོག་གློད་གྲོལ་ཐད། རྒྱ་ནག་གཞུང་ནས་ད་བར་གསལ་བཤད་གང་ཡང་བྱུང་མེད་པར། དགོན་པའི་ཕྱོགས་ནས་དེར་རྣམ་འགྱུར་གསལ་སྟོན་དགོས་པ་དང་། གལ་ཏེ་དེ་ལྟར་མ་བྱུང་ཚེ། མཁན་པོ་ཀརྨ་ཚེ་དབང་མཆོག་ལ་དད་གུས་ཞུ་མཁན་མང་ཚོགས་ཀྱི་ངོས་ནས་མུ་མཐུད་ངང་སྒུག་བྱ་ཐབས་མེད་པའི་རྣམ་པ་གསལ་སྟོན་བྱ་རྒྱུ་ཡིན་ཞེས་ཞུ་སྐུལ་གནང་བའི་གནས་ཚུལ་འདུག་རེ་ཞུའི་ཞུ་ཡིག་དེའི་ནང་མཁན་པོ་ཀརྨ་ཚེ་དབང་རིན་པོ་ཆེ་མཆོག་གློད་གྲོལ་གྱི་ཐད་རྫོང་རིམ་པའི་དབུ་ཁྲིད་དང་ལས་དོན་མི་སྣར་རེ་ཞུ་གང་མང་ཕུལ་ཡང་། དེ་ལན་གང་ཡང་གནང་མེད་པས། མཁན་རིན་པོ་ཆེ་ཁོང་ནི་དགོན་པའི་རྟེན་གཞི་ཉག་གཅིག་ཡིན་པས། ཁོང་གི་གནས་ཚུལ་མགྱོགས་མྱུར་ངང་ཤེས་རྟོགས་མ་བྱུང་ཚེ། བཤད་གྲྭ་ཚུགས་ཐུབ་པའི་རེ་བ་མེད་པ་མ་ཟད། ཁོང་གིས་རེ་ལྟོས་གནང་སའི་སློབ་མ་དང་མི་མང་ཁྲོད་འབྱུང་འགྱུར་གྱི་གནས་ཚུལ་ཁག་ལ་ཁག་ཐེག་བྱེད་ཐབས་བྲལ་བས། དཀའ་ངལ་དང་ཟང་ཟིང་མང་ཙམ་འགྲོ་བའི་ཉེན་ཁ་ཡོད་པའི་སྐོར་ཞུ་ཡིག་དེའི་ནང་བཀོད་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཉེ་ལམ་ཕྱི་ཟླ་དང་པོའི་ཚེས་31་ནས་ཕྱི་ཟླ་2་པའི་ཚེས་10་བར་ཉིན་གྲངས་11་གི་རིང་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཚོགས་གནང་བཞིན་འདུག་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ། སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ། སྐྱབས་རྗེ་གྱང་ཁང་རིན་པོ་ཆེ། སྐྱབས་རྗེ་ནམ་མཁའ་དྲི་མེད་རིན་པོ་ཆེ། ཁོ་ཁྱིམ་རིན་པོ་ཆེ། རི་མགོ་སྤྲུལ་སྐུ་རིན་པོ་ཆེ། མཁན་ཆེན་པད་མ་ཤེས་རབ་རིན་པོ་ཆེ་རྣམས་ཀྱིས་གཙོས་སྐྱེ་འགྲོའི་དགེ་འདུན་གྲྭ་བཙུན་རབ་སྔགས་1000་ལྷག་ལྷན་འཛོམས་གནང་སྟེ། རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ཕྱོགས་བཞིའི་མདུན་ཐང་དུ་འཛམ་གླིང་ཞི་བདེའི་སྨོན་ལམ་འཚོགས་བཞིན་འདུག་འདི་ལོ་བགྲང་བྱ་25་འཁོར་བའི་དུས་སྟོན་དང་བསྟུན། ཕྱི་ཟླ་2་པའི་ཚེས་5་ཉིན་སྔ་དྲོ་ཕྱག་ཚོད་9་པའི་ཐོག་བི་ཧར་མངའ་སྡེའི་བློན་ཆེན་ནི་ཏིཤ་ཀུ་མར་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུས་ཐོག་གནས་མཆོག་རྡོ་རྗེ་གདན་དུ་ཆོས་ལུགས་ཡོངས་རྫོགས་ཀྱི་དབུ་ཁྲིད་རྣམ་པ་དང་ལྷན་དུ་འཛམ་གླིང་ཞི་བདེའི་ཆེད་དུ་དམིགས་ནས་ཆོས་ལུགས་སོ་སོའི་ལམ་ལུགས་ལྟར་སྨོན་ལམ་གསུང་འདོན་གནང་ཡོད་པའི་སྐོར། ས་གནས་ནས་རྙིང་མའི་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་བླ་མ་བསྟན་སྐྱབས་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་ཞལ་པར་ཐོག་ནས་འགྲེལ་བརྗོད་གནང་ཡ་ལ། ཏ་རིག་5་ཉིན་མོ་ལ་ཡ་Chief Minister Nitish Kumar ང་ཚོས་ཚོགས་དབུས་སུ་གདན་འདྲེན་ཞུས་ནས། ས་གནས་ལ་ཡོད་པའི་ཆོས་ལུགས་ཁག་གི་དབུ་ཁྲིད་ཚང་མ་ཕེབས་བྱས། ང་ཚོ་འཛམ་གླིང་ཞི་བདེ་གི་ཆེད་དུ་ཨ་ནི་སོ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 འི་ལུགས་དང་མཐུན་པའི་སྒོ་ནས་སྨོན་ལམ་གསུངས། ཨ་ནི་དེའི་མཚམས་ནས་ཡང་ང་ཚོས་རྡོ་རྗེ་གདན་སྔ་འགྱུར་སྨོན་ལམ་ཆེན་མོའི་ཞལ་དཀར་གྱི་གཟེངས་རྟགས་ཅིག་ཁོང་ལ་ཡང་ཕུལ་བ་རེད། ཕྱག་ཚོད་ ཆོས་11་ཐོག་ལ་ཡ་ང་ཚོའི་མ་གིའི་དགོན་པ་ཆེན་པོ་ཅིག་ཡོད་རེད། དེའི་གི་ཐང་ཆེན་ལ་ཡ་ད་ལོ་བགྲང་བྱ་25་ཡིན་པ་སོང་ཙང་། ཨ་ནི་དེའི་གི་དྲན་རྟེན་དང་ད་ག་ནང་བཞིན་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། བྱེ་བྲག་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་ཆེད་དུ་ལ་ཡ་ང་ཚོ་རྡོ་རིང་གཅིག་རྩེ་སྤྲུལ་རིན་པོ་ཆེ་གིས་དབུ་འབྱེད་གནང་བྱས་ང་ཚོ་བཙུགས་པ་ཡིན། དེའི་མཚམས་ལ་ཡ་གཅིག་ཕྱག་ཚོད་2་པའི་ཐོག་ལ་ཡ་རྒྱལ་བ་ཀརྨ་པ་ཚོགས་དབུས་སུ་ཕེབས་གནང་སོང་། ཕྱི་ཚེས་6་ཉིན་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེའི་ཡང་སྲིད་མཆོག་གི་སྐུ་པར་སྨོན་ལམ་ཚོགས་དབུས་སུ་གདན་དྲངས་ཡོད་པ་དང་། སང་ཉིན་ཕྱི་ཚེས་8་ཕྱག་ཚོད་9་པའི་ཐོག་སྔ་འགྱུར་སྨོན་ལམ་བགྲང་བྱ་25་འཁོར་བའི་མཛད་སྒོ་དངོས་གཞི་དུས་འཁོར་ཐང་གི་དཀྱིལ་དུ་དབུ་འཛུགས་ཞུ་རྒྱུ། ཡང་ཉིན་རྒྱབ་སྐྱབས་རྗེ་རྩེ་སྤྲུལ་རིན་པོ་ཆེ་མཆོག་ནས་འདུས་ཚོགས་ལ་ཚེ་དབང་བཀའ་དྲིན་དང་འབྲེལ་གོང་མོ་གླིང་བྲོ་གར་གྱི་མཆོད་སྤྲིན་འབུལ་གནང་རྒྱུ་དང་། ཕྱི་ཚེས་9་ཉིན་གུ་རུའི་ཚོགས་འབུལ་གཟབ་རྒྱས་དང་། ཕྱི་ཚེས་10་ཉིན་རྒྱལ་ཡོངས་སྔ་འགྱུར་སྨོན་ལམ་ཆེན་མོ་ཐེངས་25་པ་མཇུག་སྒྲིལ་གནང་གི་འདུག། ཕྱི་ཚེས་6་ཉིན་བཙན་བྱོལ་བོད་མིའི་འཕྲོད་བསྟེན་ལས་ཁང་གི་ཁྱབ་ཁོངས་བདེ་ལེགས་སྨན་ཁང་ནས་མང་ཚོགས་ཀྱི་བདེ་ཐང་སླད་དུས་བཀག་གཟུགས་གཞི་བརྟག་དཔྱད་ཚན་པ་གསར་འཛུགས་གནང་བ་དེ་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་དབུ་འབྱེད་གནང་འདུག། དེ་ནས་བཀའ་བློན་མཆོག་གིས་སྐུའི་ཕྱི་ལུགས་སྨན་པ་ཚེ་བརྟན་རྡོ་རྗེ་ལགས་དང་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས། བདེ་ལེགས་སྨན་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དེ་བཞིན་གསར་འགོད་པ་བཅས་ཁྱོན་མི་གྲངས་20་བརྒལ་བའི་དབུས་སུ། བདེ་ལེགས་སྨན་ཁང་གི་འགན་འཛིན་གྱིས་ལས་གཞི་དེའི་སྐོར་ལ་གསུངས་དོན། བདེ་ལེགས་སྨན་ཁང་ནས་ནམ་རྒྱུན་ལས་རིམ་འདྲ་མིན་ཁྱབ་བསྒྲགས་གནང་རྒྱུར་འབད་བརྩོན་གནང་གི་མེད་ན་ཡང་། ད་རིང་གི་ལས་གཞི་འདི་ནི་མང་ཚོགས་ལ་འཕྲོད་བསྟེན་ཐོག་དོ་སྣང་དང་གོ་ཐོས་སྤེལ་ཆེད་གསར་ལམ་བརྒྱུད་གསལ་བསྒྲགས་ཡོང་ཐབས་ཀྱི་དམིགས་ཡུལ་འཛིན་གནང་ཡོད་པའི་སྐོར་གསུངས་བཞག། དེ་བཞིན་བདེ་ལེགས་སྨན་ཁང་བརྒྱུད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་མང་པོ་ཞིག་སྤེལ་གནང་གི་ཡོད་པ་དེ་ཚོ་ཚང་མས་མཁྱེན་རྟོགས་ཐུབ་པའི་བརྒྱུད། བདེ་ལེགས་སྨན་ཁང་ནས་དུས་བཀག་བརྟག་དཔྱད་ཀྱི་མཐུན་རྐྱེན་གོ་སྒྲིག་ཞུས་པ་དེར་ཚང་མས་རྒྱབ་སྐྱོར་གནང་བའི་ཐོག་བེད་སྤྱོད་ཀྱང་གནང་དགོས་པའི་སྐོར་སྨན་ཁང་འགན་འཛིན་གྱིས་འགྲེལ་བརྗོད་གནང་བཞག། དེ་དང་ཆབས་ཅིག་བདུན་ཕྲག་འདིའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། ལྷན་རྒྱས་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།